གསན་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། ཁེ་ན་ཌའི་ཝཱ་ཎ་སློབ་ཟུར་མཐུན་ཚོགས་ནས་ཉེ་ཆར་ཕྱག་བྲིས་གནང་བའི་ནང་ལ་ཡ། ད་རེས་ཕྱི་ཟླ་11པའི་ཚེས་པ་5ཉིན་མོ་དེ། ཁུལ་དེར་བཞུགས་པའི་སློབ་ཕྲུག་རྣམ་པ་ཚོས་བོད་ཀྱི་ལས་བྱང་གི་ཉིན་མོ་ལ་ཡ་སྲུང་བརྩི་གནང་ཡ་ཐུགས་གཏན་འཁེལ་བ་གནང་ཤག་ལས་བྱང་དང་སྐད་ཡིག་སྐོར་ལ་དགོངས་པ་བཞེས་པ་དེ་ཞེ་དྲག་གི་ཡག་པོ་རེད། རྗེས་སུ་ཡི་རང་ཡོད། དེ་ནང་ལ། ཕྱི་རྒྱལ་དུ་འཚར་ལོངས་བྱས་པའི་བོད་རིགས་བྱིས་པ་དང་གཞོན་སྐྱེས་རྣམས་ལ་ཡ། རང་གི་སྐད་དང་ལས་བྱང་མི་ཉམས་རྒྱུན་འཛིན་བྱ་རྒྱུར་འཕྲད་བཞིན་པའི་དཀའ་ངལ་དང་དེ་ལ་གདོང་ལེན་བྱེད་ཐབས་སྐོར་ལ་སྐད་ཆ་མདོར་བསྡུས་བཤད་དགོས་རེད་ཟེར་ནས་གསུངས་ཤག་ད་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་ཡ། དེའི་སྐོར་ལ་ཞིབ་ཚགས་པོ་བྱས་ཞུ་ཡ་གོ་ཁག་པོ་རེད་དེ། གོ་ཁག་པོ་རེད། ལྷག་པར་དུ་ཡ། དཀའ་ངལ་ག་རེ་ག་རེ་འཕྲད་ཀྱི་ཡོད་པ། ས་གནས་སོ་སོ་དང་གང་ཟག་སོ་སོ་ལ་མི་འདྲ་མི་འདྲ་ཡོད་དུས་སྐབས་ལ་ཡ། ཚང་མ་ལ་སྤྱི་ཡོངས་ཀྱི་ཐབས་ལམ་འདི་འདྲ་ཞིག་ཡོད་རེད་ཟེར་ནས་ཞུ་ཡ་ཁག་པོ་རེད། དཔེར་ན་རྒྱ་གར་གྱི་ནང་ལ་ཡོད་པའི་བོད་པའི་སྤྱི་ཚོགས་ཚོའི་དཀའ་ངལ་དང་། ནུབ་ཕྱོགས་ལ་ཡོད་པའི་བོད་པའི་སྤྱི་ཚོགས་དཀའ་ངལ་འདི་ཚོ་མི་འདྲ་མི་འདྲ་རེད། བྱས་ཙང་གདོང་ལེན་བྱེད་ཕྱོགས་ཀྱི་ཐབས་ལམ་དེ་མི་འདྲ་མི་འདྲ་ཡོང་དགོས་ཀྱི་ཡོད་པ་དེ་ཁོ་རང་བཞིན་གྱི་གནས་སྟངས་ཅིག་རེད། ད་ཡིན་ནའི་སྤྱི་ཡོངས་ཀྱི་ཆ་ནས་ཞུས་པ་ཡིན་ན། སྐད་ཡིག་སྲུང་སྐྱོབ་བྱེད་ཡ་ལ་འཕྲད་པའི་དཀའ་ངལ་དང་། ལས་བྱང་སྲུང་སྐྱོབ་ལ་བྱེད་ཡ་ལ་འཕྲད་པའི་དཀའ་ངལ་གཉིས་པོ་དེ། གཞི་རིམ་གྱི་ཕྲན་བུ་མི་འདྲ་བ་ཡོད་པ་ཡིན་ནའི་སྤྱི་ཡོངས་ཀྱི་ཆ་ནས་ད་གཅིག་པ་རུ་ཆགས་ཀྱི་ཡོད་རེད། ད་སྐད་ཡིག་སྲུང་སྐྱོབ་བྱེད་ཡག་གི་རིམ་པ་དེ་ལ་ཡ་ཐོག་མ་སྐད་དེ་སྲུང་སྐྱོབ་བྱེད་དགོས་ཡ་དང་། ཨ་ནི་ཡི་གེ་དང་བརྡ་སྤྲོད་ཀྱི་རྣམ་གཞག་དེ་རིམ་པས་ཤེས་ཡོན་སློབ་སྦྱོང་དང་མཉམ་དུ་ལ་ཡ་འགྲོ་དགོས་ཡ་ཆེད་དུ་ཆགས་ཀྱི་ཡོད་རེད། སྐད་དང་ལས་བྱང་ག་རེ་ཡིན་པ་ཡིན་ནའི། དེ་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་མེད་དུ་མི་རུང་བའི་སྔོན་འགྲོའི་དགོས་མཁོ་གཅིག་དེ་ག་རེ་རེད་ཟེར་ན། དེའི་གལ་འགངས་དང་གནད་འགག་དེ་ཤེས་དགོས་ཡ་གལ་ཆེན་པོ་རེད། བོད་ཀྱི་སྐད་དང་བོད་ཀྱི་ཡི་གེ་དེ་ད་ལྟའི་གནས་སྐབས་ལ་འཇིག་རྟེན་གྱི་ཁྱོན་ཡོངས་ལ་ཡ། སྐད་ཡིག་ཧ་ཅང་གལ་གནད་ཆེན་པོ་ཡིན་པ་ཅིག་སྐད་དེ་བེད་སྤྱོད་བཏང་མཁན་གྱི་མི་ཕྲན་བུ་ཉུང་ཉུང་ཡིན་པ་ཡིན་ནའི། ཉུང་ཉུང་ཟེར་བ་རེད་ད། དཔེར་ན་བོད་པ་རང་གི་ནང་ལ་བོད་མི་ས་ཡ་6ཟེར་ང་ཚོ་ཁ་ལ་ལབ་བསྡད་ཀྱི་ཡོད་རེད། བོད་མི་ས་ཡ་6ལས་གཞན་པའི་གསལ་བྱེད་30དང་དབྱངས་བཞི་ལ་བརྟེན་པའི་སྐད་འདི་བེད་སྤྱོད་བྱེད་མཁན་བོད་པའི་ཕྱི་ལོགས་ལ་ཞེ་དྲག་མང་པོ་རེད། ཧི་མ་ལ་ཡའི་རི་རྒྱུད་ཀྱི་གནས་སྟངས་ཚང་མ་གཟིགས་པ་ཡིན་ན། པ་ཀི་སི་ཐན་ནས་བཟུང་བ་ཅིག་གི་འབར་མའི་མེན་མར་བར་དུ་ཧི་མ་ལ་ཡའི་རི་རྒྱུད། དེ་ནས་འབྲུག་ཡུལ་དུ་ཚང་མ་ལ་སྐད་འདི་བེད་སྤྱོད་བཏང་གི་ཡོད་རེད། དེ་ཡིན་ཙང་བོད་རིགས་ལས་བོད་རིགས་ཀྱི་ཕྱི་ལོགས་ལ་ཕལ་ཆེར་ས་ཡ་བཅུ་གྲངས་ཅིག་ཡོད་ཡག་གི་ཚོད་དཔག་རབ་བྱེད་ཀྱི་ཡོད་རེད། དེ་ཙམ་དུ་མ་ཟད་པའི་བོད་པའི་སྐད་ཡིག་དེ་ཆོས་ཀྱི་སྐད་ཡིག་ལ་ཡ་ངོས་འཛིན་བྱེད་མཁན་སོག་པོ་དང་ར་ཤི་ཡ་གི་ནང་ལ་མངའ་སྡེ་གསུམ། འདི་ཚོ་ནང་ལོགས་ལ་ཞེ་དྲག་གི་མི་མང་པོ་རེད། ད་ག་ནང་བཞིན་རྒྱ་ནག་ད་ལྟའི་གནས་སྐབས་ལ་འཇིག་རྟེན་ཁྱོན་ཡོངས་ལ་ཡ་ནང་པའི་གཞུང་ལུགས་ལ་སློབ་སྦྱོང་མཐར་ཕྱིན་པ་ཞིག་བྱེད་དགོས་བྱུང་བ་ཡིན་ན། བོད་པའི་སྐད་ཡིག་ལ་མ་བརྟེན་པ་ཐབས་མེད་པ་ཞིག་ཆགས་ཡོད་པ་དེ་ཚང་མས་གསལ་པོ་མཁྱེན་གསལ་རེད། སྐད་ཡིག་ཁོ་རང་གི་ངོ་བོའི་ཆ་ནས་བྱས་པ་ཡིན་ན། སྐད་ཡིག་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ། ཚན་རིག་དང་མཐུན་པ་ཡག་ཤོས་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ལེགས་སྦྱར་གྱི་སྐད་ཆགས་ཀྱི་ཡོད་རེད། ལེགས་སྦྱར་གྱི་སྐད་དང་དོ་མཉམ་པར་འགྲོ་ཐུབ་མཁན་དེ་ད་ལྟའི་གནས་སྐབས་ལ་འཇིག་རྟེན་གྱི་ཁྱོན་འདི་ལ་ཡ་ངོས་འཛིན་ཡོད་པའི་སྐད་ཡིག་7000ཡས་མས་ཅིག་ཡོད་པའི་ནང་ནས་བོད་པའི་སྐད་ཡིག་རྐྱང་པ་མ་གཏོགས་ལེགས་སྦྱར་སྐད་དོ་མཉམ་པ་ཡོད་མ་རེད། དེ་ཙམ་དུ་མ་ཟད་པའི་ལེགས་སྦྱར་མཚོན་པའི་སྐད་ཡིག་གཞན་པ་ནས་བོད་སྐད་དུ་བསྒྱུར་བཞག་པའི་སྒྲ་སྒྱུར་གྱི་རིག་གཞུང་དང་། བོད་པས་རང་གིས་བརྩམས་པའི་བསྟན་བཅོས་ལ་སོགས་པ་དེ་ཚོའི་རྩོམ་ཡིག་གི་ཆ་ནས་བལྟས་པ་ཡིན་ནའི། ད་ལྟའི་འཇིག་རྟེན་ཁྱོན་ཡོངས་ལ་ཡ་བོད་པའི་སྐད་ཡིག་ལས་རྩོམ་ཡིག་མང་བ་ཅིག་ཧ་ལམ་སུ་ཡང་མེད་པ་རབ་ཅིག་རེད། དེ་ཡོད་མ་རེད་ཟེར་ནས་ངས་ལབ་བསྡད་ཀྱི་ཡོད། དེ་བདེན་པ་མ་རེད། དེ་ཡོད་རེད་ཟེར་ནས་ད་ལྟ་ར་སྤྲོད་གནང་མཁན་བྱུང་མ་སོང་། དེ་ཕལ་ཆེར་ད་ལྟ་ལབ་ན་འགྲིག་གི་ཡོད་རེད་བསམ་གྱི་འདུག་ དེ་འདྲ་ཡིན་ཙང་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། ཐེག་པ་གསུམ་དང་རྒྱུད་སྡེ་བཞིས་བསྡུས་པའི་སངས་རྒྱས་ཀྱི་མདོ་སྔགས་གཉིས་ཀའི་ཆོས་ཚུལ་ཡོངས་སུ་རྫོགས་པ་དང་། དེའི་འགྲེལ་པ་འགྲེལ་བཤད་ལ་སོགས་པ་རྒྱ་གར་གྱི་པཎ་གྲུབ་ཚོས་བརྩམས་པའི་བསྟན་བཅོས་རྒྱ་ཆེན་པོ་ཇི་ཙམ་ད་ལྟ་བོད་སྐད་ནང་ལ་ཡོད་པ་ནང་བཞིན་སྐད་ཡིག་གཞན་པ་གང་ལ་ཡང་མེད་པ་རེད། སྤྱིར་བཏང་ནང་པའི་ཆོས་ཀྱི་སྐད་ཡིག་ལ་ཡ་བཞི་ཟེར་བྱས་ནས། ཀ་ནོ་ནི་ཀལ་ལེང་གུ་ཨེཇ་བཞི་བརྩི་གི་ཡོད་རེད། ལེགས་སྦྱར་སྐད། པཱ་ལིའི་སྐད། བོད་སྐད། རྒྱ་སྐད་བཅས། དེ་བཞི་པོའི་ནང་ནས་ད་བོད་སྐད་ནང་ལ་གཞུང་མང་ཤོས་དེ་ཡོད་རེད། གཞན་པ་གསུམ་ཀ་གི་གཞུང་དེ་ཚོ་བསྡུས་པ་ཡིན་ནའི་བོད་སྐད་ནང་ལ་ཡོད་པའི་གཞུང་གི་འབོར་དང་དེའི་ཤེས་བྱ་དེ་ཚོ་བསྡུར་མི་ཐུབ་པ་ཅིག་རེད། དེ་འདྲ་ཡིན་ཙང་སྐད་ཡིག་དེ་གལ་ཆེན་པོ་ཡིན་པ་དེ་གལ་སྲིད་ཉམས་པ་ཡིན་ན་བོད་མི་ཙམ་ལ་གོད་ཆག་ཡོང་ཡ་མ་ཡིན་པར། སྤྱིར་སངས་རྒྱས་ཀྱི་བསྟན་པ་དང་ལྷག་པར་དུ་སངས་རྒྱས་ཀྱི་བསྟན་པ་ལ་དད་མོས་ཡོད་པའི་འཇིག་རྟེན་ཁྱོན་ཡོངས་ཀྱི་སྐྱེ་འགྲོ་ཐམས་ཅད་ལ་ཡ་གྱོང་གུན་ཆགས་ཡ་ཅིག་ཡིན་དུས་སྐབས་ལ་ཡ། དེ་སྲུང་སྐྱོབ་བྱེད་ཡ་གི་འགན་དེ་སུ་ལ་བབས་པ་རེད་ཟེར་ན། བོད་པ་ས་སྐྱེས་རྡོ་སྐྱེས་སོ་སོའི་སྐྱེས་པའི་སྐབས་ནས་རང་གི་རང་སྐད་དེ་བོད་ཡིག་ཡིན་པ་དེ་ཚོས་སྲུང་སྐྱོབ་བྱེད་དགོས་ཡ་དེ་མེད་དུ་མི་རུང་བའི་གནས་ཚུལ་ཡིན་པ་དེ་བཤད་མི་དགོས་པ་རེད། དེ་འདྲ་ཡིན་ཙང་སྐད་སྲུང་སྐྱོབ་བྱེད་ཡ་གི་འགན་གཙོ་བོ་དེ་དགེ་རྒན་ལས་ཀྱང་ཕ་མ་ལ་མང་འཁྲི་གི་ཡོད་རེད། དེ་འདྲ་ཡིན་ཙང་ཕ་མ་ཚོས་ཕྲུ་གུ་སྐྱེས་པ་ནས་བྱས་ནས་ནང་ལ་ཡ་གསོ་སྐྱོང་བྱེད་པའི་སྐབས་ལ། བོད་སྐད་རང་སོ་སོ་རང་གི་སྐད་དེ་རྒྱག་ཡག་དང་། སོ་སོ་རང་གི་ཕ་ཡུལ་ག་ནས་ཡིན་པ་ཡིན་ནའི་ཕ་ཡུལ་དེའི་སྐད་གལ་སྲིད་ད་རྒྱབ་ཐུབ་ཀྱི་ཡོད་ན། དེའི་ནང་ལ་ཡ་ཕྲུ་གུ་གསོ་སྐྱོང་བྱས་ནས་ཆུང་དུས་སྐབས་ལ་སྐད་ཡིག་གཞན་པ་བེད་སྤྱོད་མ་བྱས་པའི་གོང་ལ་ཡ། ཕྲུ་གུ་ཆུང་བའི་སྐབས་ལ་ཡ། བོད་ཀྱི་སྐད་ཡིག་རང་རང་སོ་སོའི་ལུང་པའི་སྐད་ཡིག་སྐད་ག་རེ་ཡིན་པ་ཡིན་ནའི་སྐད་དེའི་ནང་ལ་སྐད་ཆ་བཤད་ཐུབ་ཡ། བསམ་བློ་བཏང་ཐུབ་ཡ། གོ་བརྡ་སྤྲད་ཐུབ་ཡ། སྐད་ཆ་དྲིས་ཐུབ་ཡ་བཟོ་དགོས་ཡ་དེ་གལ་ཆེན་པོ་རེད། ནང་ལ་ཡ་ཕྱི་རྒྱལ་གཞན་པའི་སྐད་རྒྱབ། ཨ་ནི་ཕྲུ་གུ་ཆུང་ཆུང་སྒང་ལ་རང་གི་ཕ་སྐད་འམ་མ་སྐད་དེ་དོ་སྣང་མ་བྱས་པ་ཅིག་ལས་པ་ཡིན་ན། རྗེས་མ་སྐད་ཡིག་གཞན་པ་བསླབ་པ་ནང་བཞིན་སློབ་གྲྭའི་ནང་ལ་གཞི་ནས་བསླབ་དགོས་ཡ་ཆགས་པ་ཡིན་ན། ཨ་ནི་དེ་འཛིན་སྐྱོང་བྱེད་ཡ་དང་སྲུང་སྐྱོབ་བྱེད་ཡ་ཁག་པོ་ཞེ་དྲག་རེད། དེ་འདྲ་ཡིན་ཙང་སྐད་དེ་མ་ཉམས་པ་ཡོད་པ་ཡིན་ན། ཡི་གེ་མ་ཤེས་པ་ཡིན་ནའི་ལོ་ཆེན་པོ་ཆགས་པ་ཡིན་ནའི་ཡི་གེ་བསླབ་ཡ་གི་གོ་སྐབས་དེ་ཡོད་རེད། ཡིན་ནའི་སྐད་ལ་བྱང་ཆུབ་པ་ཡོང་ཡ་དེ་ལོ་ཆུང་ཆུང་ནས་མ་བྱས་པ་ཡིན་ན་ཆེན་པོ་ཆགས་ནས་ཡོང་ཡ་དེ་དཀའ་ལས་ཁག་པོ་རེད། ད་ད་ག་ནང་བཞིན་ལེགས་བྱང་ཟེར་ཡ་དེ་ཕལ་ཆེར་ཁྱེད་རང་ཚོའི་དགོངས་ཚུལ་ད་ག་ཡིན་གྱི་རེད། དབྱིན་ཇིའི་སྐད་ལ་ཡ་དེ་རིང་སང་ཉིན་ཀལ་ཅར་ཟེར་ཡ་གི་ཚིག་དེ་བོད་སྐད་ལ་བསྒྱུར་བའི་སྐབས་ལ་ལེགས་བྱང་ཟེར་ཡ་གི་ཚིག་དེ་བེད་སྤྱོད་བྱེད་ཀྱི་ཡོད་རེད། དེ་མིན་པ་དེ་འདྲའི་བེད་སྤྱོད་བྱེད་མཁན་མང་པོ་རེད། ད་ལྟའི་གནས་སྐབས་ལ་ལེགས་བྱང་གི་སྐད་བོད་སྐད་ནང་ལ་སྐད་བསྒྱུར་སྟངས་མི་འདྲ་བ་སྣ་ཚོགས་བསྒྱུར་བའི་ནང་ནས། ད་ལེགས་བྱང་ཟེར་ཡ་དེ་སྔོན་གྱི་ལོ་ཙཱ་བ་ཚོས་བེད་སྤྱོད་གནང་པའི་ལེགས་སྦྱར་གྱི་སྐད་ལ་སཾ་སྐྲྀ་ཏ་ཟེར་ཡ་དེ་བོད་སྐད་ལ་ལེགས་བྱང་ཟེར་བྱས་ནས་ཡོད་རེད། དེ་ལ་ཕྲན་བུ་འགྱུར་བ་བཏང་ད་ལེགས་བྱང་ཟེར་ཡ་དེ་ང་ཚོ་བེད་སྤྱོད་བྱེད་ཡོད་རེད། དེ་ག་འདྲས་རེད་ཟེར་ན། བསམ་བློའི་འཁྱེར་སོ་ཅིག་རེད། ནང་པའི་ཐུན་མོང་མ་ཡིན་པའི་ལྟ་གྲུབ་ཀྱི་ཆ་ནས་རྟེན་འབྱུང་དང་། སྤྱོད་ལམ་གྱི་ཆ་ནས་འཚེ་བ་མེད་པ། གཞན་ཕན་དང་གཞན་ཕན་ལྷག་བསམ་དང་སྙིང་རྗེ་ལ་བརྟེན་ནས་འཚེ་བ་མེད་པ། དེ་གཉིས་པོ་དེ་ནང་པའི་ཆོས་ཀྱི་ད་གཞི་རྩ་ཡོད་ན་མེད་ན་ར་བ་ཅིག་རེད། དེ་འདྲས་ཀྱི་བསམ་བློ་ཅིག་གི་ཐོག་ནས་གཞན་གནོད་གཞི་དང་བཅས་པ་ལས་ལྡོག་པ། གཞན་ལ་འཚེ་བ་བྱེད་ཡག་གཞན་ལ་འཚེ་བ་ཡོང་ཡག་གི་གཞི་ཡོད་པ་དེ་ཚོ་ལས་ལྡོག་ནས་བསྡད་ཡག་དེ་ད་ང་ཚོའི་ལེགས་བྱང་གི་རྩ་བ་ར་བ་ཅིག་རེད། ད་སྤྱིར་བཏང་ང་ཚོའི་ལེགས་བྱང་ཟེར་ཡག་དེ་བསམ་བློའི་གནས་བབ་དེ་ལ་བརྟེན་ནས། ཨ་ནི་ལུས་ངག་གི་རྣམ་རིག་རིག་གནས་ལ་སོགས་ད་འདྲ་དང་མི་འདྲ་བ། སྒྱུ་རྩལ་ལ་སོགས་འདྲ་དང་མི་འདྲ་བ་སྣ་ཚོགས་ཐོན་གྱི་ཡོད་པ་དེ་ལེགས་བྱང་གི་ཆ་ཤས་རེད་པ་ཅིག་རེད། དེ་ལེགས་བྱང་ངོ་མ་མིན་པ་ཡིན་ན་ལེགས་བྱང་གི་ཆ་ཤས། Cultural Expressions ཨིན་ཇི་ནང་བྱས་པ་ཡིན་ན་དེ་ཆགས་ཀྱི་ཡོད་རེད། ད་དེ་ནང་ལོགས་ལ་ཡ་རི་མོ་ཡོད་རེད། སྙན་ངག་ཡོད་རེད། རྩོམ་ཡིག་ཡོད་རེད། སྒྱུ་རྩལ་ཡོད་རེད། ཟློས་གར་ཡོད་རེད། ད་ག་ནང་བཞིན་གཞས་དང་ཞབས་བྲོ་ལ་སོགས་པ་ཡོད་རེད། བྱས་ཏེ་གང་ག་ལོ་རང་རང་གི་གྱོན་ཆས་ལ་སོགས་པའི་ཆས་ལུགས་དེ་འདྲས་ཡོད་རེད། དེ་འདྲས་ཡིན་དུས་དེ་ཚོ་ཚང་མ་ལོ་གང་ལྟར་དཀའ་ལས་བརྒྱབ་ནས་འདི་སྲུང་སྐྱོབ་བྱེད་ཀྱི་ཡོད་ཟེར་བྱས་ནས་བྱེད་མི་དགོས་པ་ཅིག་གིས། རང་གི་མི་ཚེའི་རང་གཤིས་ནང་ལོགས་ལ་ཡ་བོད་པའི་ལེགས་བྱང་དེ་མི་ཚེའི་ཆ་ཤས་ཅིག་ལ། མི་ཚེའི་འགྲོ་སྟངས་ཅིག་ལ་ཡ་ཕྱིན་པ་བྱས་ནས། གཞན་པ་གཅིག་གི་ལེགས་བྱང་ལ་འགྲོ་བ་བྱུང་ན་དེ་གཅིག་འབད་པ་བྱེད་དགོས་ར་བ་ཅིག་དང་། རང་གི་ལེགས་བྱང་ནང་ལ་བསྡད་ཡག་དེ་རང་བབས་ཀྱི་གནས་ཚུལ་ཡིན་པ་ཅིག་དེ་འདྲས་ཀྱི་བསམ་བློའི་གནས་ཚུལ་བྱུང་བ་ཡིན་ན། ཨ་ནི་ལེགས་བྱང་འཛིན་སྐྱོང་བྱེད་ཡག་དེ་མི་ཉམས་རྒྱུན་འཛིན་བྱེད་ཡག་དེ་ལ་ཡ་དཀའ་ངལ་ག་རེ་འཕྲད་པ་ཡིན་ན་སངས་ཐུབ་ཀྱི་རེད་བསམ་འདུག་གང་ལྟར་རང་གི་བསམ་བློའི་ནང་ལ་རང་སྐད་ཀྱི་ཆེ་མཐོང་དང་གལ་གནད་དེ་ཤེས། རང་གི་ལེགས་བྱང་གི་ཆེ་མཐོང་དང་གལ་གནད་དེ་ཤེས་ནས་སོ་སོའི་མི་ཚེ་དེ་ནང་ལ་སྐྱེལ་ཐུབ་ཡ་བྱེད་ཡ་དེ་འཛིན་སྐྱོང་བྱེད་ཡ་གི་ད་ཐབས་ལམ་ཡོད་ན་མེད་ན་ཅིག་རེད། དེ་དང་ཆབས་ཅིག་ཏུ་ནི་ཀལ་ཅར་གཞན་པའི་ནང་ལོགས་ལ་གང་ཐུབ་ཐུབ་པ་མཉམ་བསྲེས་བྱེད་ཐུབ་ཡ་དེ་བྱས་པ་ཡིན་ན། སོ་སོའི་རང་ཉིད་ཀྱི་ ལེགས་བྱང་མ་བརླག་པའི་ཐོག་ནས་གཞན་གྱི་ལེགས་བྱང་བླང་ཐུབ་པ་བྱུང་ཡོད་ན་དགེ་མཚན་ཡོང་གི་རེད། དེ་འདྲའི་དགོངས་འཇགས་གནང་རོགས་གནང་ཞུ་ཡ་ཡིན། ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས་ཡོད།